ना? ओके भैया। अच्छे से बैठो, ठीक है? ठीक है, thank तो 4-5 साल बाद मिलेगा, ठीक है? बिल्कुल, बिल्कुल sir, thank you. མགྱོགས་པོ་བྱེད་པ་འགྲོ་གི་འགྲོ་ཡ། དེ་འདྲ་ཕི་ལིང་སི་སླེབས་འདུག་ཤུགས་ཆེན་པོ་ཞིག་སླེབས་འདུག་ཡ། ང་ཟིག་ཟིག་ངས་སྟོན་རོགས། ད་འདི་བར་བར་ལ་དེར་དི་མ་ཁ་རབ་ཆེ་འདུག་ཡ། ཨ་ནི། ད་ཆག་པོ་ཞིག་ད་ཨི་མི་གྷི་རེ་ཤན་ལ་དེ་སོང་འདི་ལྟ་གི་རེད། གཞན་པ་ད་ག་ཡེ་མ་རེད། འོ་དེ་ང་དེ་བྱས་དེ་ཤོག་རི་ཇེག་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ད་རེས་ངའི་བརྙན་ཐུང་དེ་ག་རེ་ལབ་ན་དེ་སེམས་པ་སྐྱོ་ནས་འགྲོ་བྱེད་ཀྱི་འདུག་ཨ་ནི་སྐྱེ་དམན་དང་ནང་ལ་ཡོང་གི་མེད་ལབ་ཤོག་མོ་དཔེ་ཨི་མོ་ཤི་ནལ་ཆགས་དེ་ཤི་ད་ག་ཅི་ལབ་ན་ང་འགྲོ་ཡ་རེད་བ། ཨ་ནི་ཡ་ཨ་ནི་ཟིག་ཟིག་ཞིག་སྟོན་གྱི་འདུག་ཞུ་དེ་ཚོ་ཡ། འདི་བྱས་ནས་ག་བ་འགྲོ་གི་ཡོད་མེད་ཁྱེད་ཚོ་ཧ་གོ་གི་ད། ཨོ། འགྲོ་འདོད་ར། སྐྱིད་པོ་མི་འདུག་ད་དངོས་གནས་འོ་ར་དང་པོ་ཉིད་ད་ཨེག་སའིཊ་མེན་ཊི་འདྲ་ཅིག་སླེབས་ཀྱི་འདུག་ར། འགྲོ་འོ་ཅིག་འགྲོ་ཡ་གི་དུས་ཚོད་ལ་དངོས་གནས་འོ་ར་ཅིག་སེམས་པ་ཅིག་ནར་ཝས་འདུག་ཡ། དེ་ངས་ང་རང་གི་སྐྱེ་དམན་བཟའ་ཟླ་ད་མོ་དེ་འགྲོ་ཡ་འོ་ར་མེད་ལ་སོ། མོ་ཀྱང་སླེབས་དུས་སོང་མ་རེད་ལན་ད་མོ་མོ་སེམས་པ་ལ་སྐྱོ་དེ་ཤི་བ། ད་ཧ་ཆོར་ད་རོ། མི་ཚེ་ཆེད་དུ་ཕར་འགྲོ་ཐུག་ད་ཕྱི་རྒྱལ་ལ། ཨ་ནི་ཟིག་ཟིག་བྱེད་ཀྱི་འདུག་ད་ཡིད་ཆེས། ལ་ཀི་ལོ་23ལྷག་ཁྱེར་མི་འདུག་བེག་གཉིས་མ་གཏོགས་ཁྱེར་མི་འདུག་ཨང་། ཁྱེད་ཚོ་ག་བ་འགྲོ་གི་འདུག་ཧ་གོ་འགྲོ་ལྟ་གི་འདུག་ཟེར། ད་ནི་ཚེ་བཱའི་བཱའི། ཟ་མ་མགྱོགས་པོ་ཐུག་ར་ཤོག एक मिनट भैया, एक मिनट। ད་རྒྱ་གར་མི་སི་ཟེར་ཡ། ངོ་ནོར་ད་ལཱས་ཊི་དེ། ཨ་ནི་སི་སི་སི་གི་ཟེར་ཡ། རྒྱ་གར་ཡོང་འགྲོ་ར་དེ་སེམས་པ་ཁ་ལོར་ད་ངོ་ནོར་རང་བཞིན་གྱི་ད་ཨེམ་ཊི་གེཊ་ལཱས་རེད། ཨ་ནི་ད་ཕྱི་གི་ཕྱི་གི་ལས་ནི་ཁ་འདར་ལས་ལས་ལོ་ད་ད་དངོས་གནས་འགྲོ་ག་ལ་མ་ཡང་སེམས་པ་མ་སྐྱིད་པ་འདི་འདིར་ཚེ་འདི་ར། ཁྱོད་རང་ཚོ་འདི་འགྲོ་ཆ་ཉུང་ཡ་ཆེ་ན་སྐྱོར་ཆེ། ད་ནི་ཅ་ལག་འདི་མ་ཐོབ་ལ། ཨོ་ད་ངས་འདི་འདི་ཆུ་ཚོད་2པ་3་འགྲོ་འདུག་ཆུ་ཚོད་དེ་དང་པོ་དེ་དེ་ཟིན་གྱི་འདུག་ཨ་ནི་གནམ་གྲུ་ལེཊ་ཆགས་ས་རེད་པ། ཤི་ཡ་མགྱོགས་མ་འགྲོ་ན་ཡང་ཐེངས་མ་དང་པོ་རེད་པ། ཡང་དང་པོ་རུ་ཁྱབ་རྒྱ་ཆེན་པོ་རེད། ད་དེ་ལཱས་ཊི་དེ། I love smiling. ཨི་མོ་ཤི་ནལ་བྱེད་དུས། རེད། ད་ངས་བརྙན་ཐུང་ཟིན་ཡས་དང་ཡིན་ན་མི་འདུག་ད་ང་ཚོ་ནམ་རྒྱུན་ནས་ཕྱི་རྒྱལ་ཕྱི་རྒྱལ་མང་པོ་ལོ་ད་ཕྱི་རྒྱལ་འགྲོ་ཉིན་མོ་དེ་ལ་དངོས་གནས་བར་སེམས་པ་གཅིག་ཆགས་ཡ་རོ་ཡ། ཁོང་ཚོ་ཆགས་ཀྱི་འདུག་ར། ད་དེ་ལས་ད་ཕྱི་རྒྱལ་ལས། སྙིང་རྗེ། ད་ངས་ཀྱི་ད་ལྟ་ཌ་རའི་ཝར་ར་ཇུ་ཁོ་རང་རེད་ར། ར་ཇུ་དེ་ག་འདྲ་རེད་ལབ་ན་ཡུ་ནའི་ཊེཌ་ཊེ་རེ་ཝལ་གི་ཌ་རའི་ཝར་ངས་ཀྱི་རོགས་པ་ཡོད་ར། ཁོ་རང་གིས་འདུག་སེ་ཨིན་ཊྲོ་ཌིའུས་བྱས་རེད། ཁོ་རང་ཡིན་དུས་ང་ཐེངས་མང་པོ། राजू भाई, आपके साथ तो अभी बहुत बार जा चुका है ना? हाँ जी, हाँ जी सर। बाप रे, अनि ཁོ་རང་འགྲོ་ཡིན་ན་སྙིང་རྗེ། टाइम, एकदम टाइम पे आते हैं, मुझे बहुत। मेरा मोबाइल नंबर है 9910। अच्छा। 83। अच्छा। 5776। अच्छा, अच्छा। तो राजू भाई के नंबर जो है, वाले शो, ཁྱེད་རང་ཚོ་ཨེམ་ཊི་ནས་ག་པར་ན། आप कहाँ कहाँ जाते हैं? मैं sir all India कहीं भी। ཨོལ་ཨིན་ཌི་ཡ་ག་པར་འགྲོ་ན་ར་ཇུ་ལ་འབྲེལ་བ་བྱེད་དུ་རོགས། ད་ཁོ་ལ་ལྟ་སྲོལ་ཁོ་རང་ཡག་པོ་འདུག་ལབ་ན། ཊའི་མིང་དང་ཊའི་མིང་དེ་ཁོ་དཔེ་པྲེ་ཤ་སི་ཡོད་དུ། རྒྱ་གར་ན། इंडिया में तो बहुत ये होते हैं ना, टाइमिंग को रिस्पेक्ट नहीं देते ज़्यादातर के ना, पर आप पहली बार देखा मैंने ना, बहुत इम्प्रेस हो गया। ཨ་ནི་ཁྱེད་རང་ཚོ་ད་ག་ལ་བར་ད་ཊེག་སི་བུག་འགྲོ་བྱས་ན་ར་ཇུ་ཁོ་རང་གི་ནམ་བར་ངས་འདུག་ས་འབྲེལ་བ་བྱེད་རོགས་བྱེད། འོ་ལགས་སོ། ད་ང་རང་འགྲོ་ད་ཐེངས་མ་དང་པོ་འགྲོ་གི་ར། ད་ཁོ་རང་རེད། ད་ད་ལྟ་བར་དུ་ག་པར་འགྲོ་ནས་ད་ང་འགྲིམ་འགྲུལ་བྱེད་དགོས་སུ་མི་འདུག་ཨ་ནི་ཊེག་སི་ཌ་རའི་ཝར་ཁོ་རང་རང་འགྲོ་རེད་རོ། ཨ་ནི་འདི་འགྲོ་ཡིན། ཨ་ནི་ག་རེ་ཟ། བརྙན་ཐུང་གཟིགས་གཟིགས་བྱེད་ར། ད་ང་ད་མོ་ག་ལོར་ད་ཕི་ལིང་སི་ཡོད་ར། མིགས་ཕི་ལིང་རེད། ག་ལོར་ད་སྔོན་མ་འགྲོ་ཡིན་ན་ང་ཕྱི་རྒྱལ་འགྲོ་མཁན་ཡོད་འགྲོ་གོ་ར། ད་ད་རིང་ག་ལོར་ད་འགྲོ་ཡས་ཀྱི་དུས་ཚོད་ལ་ཡ་འགོ་ཚུགས་མི་འདུག་ཅོག་ཙོག་ཆ་དེ་ཤ་ངུ་གོ་རེད། དགའ་བོ་རེད། ད་འདི་སྐྱེ་དམན་དང་བེད་གོ་རེད། ཨི་མོ་ཤི་ནལ་ཆ་ནས་ཡོང་གི་མེད་ལ་སོ། ང་རེ་གཅིག་པུ་ལས་མ་ཧོ་ནས་འདི་འགྲོ་ཆེ། ཨ་ནི་མཚན་ད་ག་ལོར་ད་ད་ཆུ་ཚོད་དང་པོ་དེ་བར་ད་ཡ་ཡ་ནི་གཟིགས་གཟིགས་བྱེད་ར་ཕར་ལི་རོ་སྟོན། དུ་འགྲོ་མཁན་མང་པོ་ཡོད་ས་རེད་ད་རིང་ལ། ཊེག་སི་ཆ་ཚང་ཁེངས་མི་སྲིད། སེམས་པ་གཡོ་མི་འགྲོ་ཆེ་ད། ཕྲེང་བ་མ་སེ་འདྲེ་ཆེ་ལ་ཡ། ཏུ་ཡུ་ཆུང་ད། ངས་ཅ་ལག་པར་དུ་སྐོར་གི། और भैया, ད་ང་འདིར་རེ་ཌི་ཆགས་ཚར་ཡིན་པ། ད་भैया, thank you so much ना। ओके भैया। अच्छे से बैठो, ठीक है? ठीक है। तो 4-5 साल बाद मिलेगा, ठीक है? बिल्कुल, बिल्कुल sir, thank you. ད་ང་ཧ་ཅང་ད། ཨོ། རྒྱ་གར་ལ་ཡོད་དུས་ར་གྲོང་པ་ཤོར་ར། རྒྱ་གར་ཡོད་དུས་ཡང་འདི་ཕྱི་རྒྱལ་འགྲོ་མཁན་འགྲོ་ར། ད་ཕྱི་རྒྱལ་ད་རིང་འགྲོ་ཡས་ཀྱི་དུས་ཚོད་སླེབས་ར། ཡང་འཇོག་ཚར་ལ་སེམས་པ་ཡང་ཁ་ལོར་ད། སེམས་འཚབ་འགྲོ་སྐྱེས་དེ་ཤོར་ར། ང་འདི་ནས་འགྲོ་ཡ་ད། ཨ་ནི། འགོ་ཚུགས་མི་འདུག་ར། ལའིབ་རེ་འཇོག་ཚོགས་དོ། འོན་ཏེ་ད་རྒྱ་གར་ཡོད་མི་ཆེ་ཟེར་ཡ་དངོས་གནས་འོ་ད་ག་དུས་ལོ་ག་ཚོད་ཅིག་སླེབས་ར་ཡོད་ན་ད་ལྟ་ཧ་གོ་ཡ་མ་རེད། ད་ང་ད་ལྟ་ས་ཆ་ཞིག་ད་འདི་ལ་སྐྱབས་བཅོལ་ར་འདི་ཚོ་དཔེ་དཀའ་ལས་ཁག་པོ་རེད་ལགས་སོ། ད་ག་དུས་སླེབས་ར་ཡོད་ན་ད་འདི་བརྒྱ་ཆ་ར་མ་རེད། འོན་ཏེ་ཡ་ནི་ཁྱོད་བརྙན་ཐུང་གཟིགས་མཁན་རུ་ཡོད་ན་དཀའ་ལས་རྒྱག་ཐུབ་ན་དངོས་གནས་རྒྱ་གར་ལ་རྒྱག་ཐུབ་ན་ཡག་ཤོས་རེད་ར། ད་ང་ཚོ་རུ་ད་ཕྱི་རྒྱལ་འགྲོ་གཡོག་པོ་ང་འགྲོ་ཡོད་ན་ད་གཡོག་པོ་བྱེད་འགྲོ་ར། ད་རྒྱ་གར་ལ་སོ་སོ་ད་ག་བྱེད་ཀྱི་ཡོད་ར་བསམ་བློ་བཏང་ན་ར། མ་བྱེད་ད་ད་ཨ་ས་ལས་ཀ་མེད་གི་རུ་བསྡད་འདི་བྱེད་བྱེད་མི་འདོད། འོན་ཏེ་ད་ང་ཡི་ཝིག་ཊིམ་ཆགས་སོང་ཡ། ད་ད་རིང་འགྱོད་པ་ཡོད་ཤུགས་ཆེན་པོ་སྐྱེས་ཡོད་ཡ། ད་སོ་སོ་འཇོན་ཐང་ཡོད། སོ་སོ་དངོས་གནས་བྱེད་ནས་བྱེད་ཀྱི་འགྲོ་གི་ན་སྐྱིད་པོ་ཡོད་ར། ད་ཁ་ཕྱོགས་ད་ཕར་བྱེད་ཀྱི་ལ་གཡོག་པོ་བྱེད་ག་འགྲོ་གི་འགྲོ་ཡ། དེ་འདྲ་ཕི་ལིང་སི་སླེབས་ཡོད། ཤུགས་ཆེན་པོ་ཞིག་སླེབས་ཡོད་ཡ། ང་གཟིགས་གཟིགས་ངས་སྟོན་གོ་ར། ཨོ་ད་ཚང་མ་ཊི་ཀེ་ཊི་ཚོ་ཚང་མ་བླུགས་ཡོད་ཨ། ཡིག་ཆ་ཚང་མ། ཨོ་ཚང་མ་བླུགས་ཚར་ཨོ། འདི་ཁ་ས་རི་ཊརན་བི་ཟ་ཚོ་ཏག་ཏག་བླུགས་ཡོད། རི་ཊརན་བི་ཟ་ཨོ་བླུགས་ཡོད་བླུགས་ཡོད་ཨོ་ཨ་ཅག་ད་དེ་ཚོ་སེམས་ཁྲལ་མ་བྱེད་ད་ཙི་ག་རེ་ད། ད་ཅིག་ཟེར་གི་ད། ཨོ་ད་ཆོ་མེད་གི་རྫུན་མ་འགྲོ་ལབ་མ་རེད་ད་ཅིག་ཨ་ནི། ཨ་རོ་ཡིག་ཆ་རེ་གལ་ཆེ་ཤོས་གཞན་པ་ག་ཡང་པོ་ཞིག་ག་ཡང་མ། ད་དེང་སང་ཚང་མ་འདི་ལྟ་ཡ་ཡོད་ར་ཡ། ད་མི་ལ་སྐད་ཆ་དྲིས་འགྲོ་ཡོད་ར་རྫུན་མ་འགྲོ་ད་ག་རེ་ཆོ་མེད་གི་བར་རི་པིཊ་དུ་བྱེད་དུ། གནམ་ཐང་ནང་སླེབས་ས་ནས་མི་ལ་སྐད་ཆ་དྲིས་ན་ག་རེ་ང་དོན་ཡོད་མ་རེད་ད། ད་འགྲོ་ཐུབ་ར་མི་ཚང་མ་འགྲོ་གོ་ར་ཨན་པར་ག་བ་ར་འགྲོ་གོ་ར་ད་ང་ཁ་ཆེ་འགྲོ་ཐུབ་མ་རེད། ཡིག་ཆ་ཁྱེར་ཡོད་ར། མེད་ཡིག་ཆ་ནང་ཏག་ཏག་བླུགས་ཡོད་ཨ་ལེ། ཁྱེར་ཡོད་ལེ་ཨ་ཙི་ད་འདི་བར་བར་ལ་དེར་དི་མ་ཁ་རབ་ཆེ་དོ་ཡ། ཨ་ནི། ད་ཆག་པོ་བྱེད་ད་ཨི་མི་གྷི་རེ་ཤན་ལ་ཏིས་འོ་འདི་ལྟ་གི་རེད་གཞན་པ་ད་ག་ཡོད་མ་རེད། འོ་དེ་ང་ཏིས་བྱེད་དེ་ཤོག་རི་ཇེག་ཏུ་བཏང་ན་ཡང་སུ་རྒྱ་གར་རང་ཅག་བཏང་གི་མ་རེད། ད་ག་ཡ་མ་དེ་ནས་ཨི་མི་གྷི་རེ་ཤན་ནས་ཐར་ན་ཐར་ཚར་ན་ཚར་ད་ཁྱོད་ག་ཕ་ད་ལགས་སོ་ད་ཨེ་ཇེན་སི་དེ་ལགས་སོ། ཨ་ནི་ད་གར་ས་འདི་ཚོ་རྟག་པར་སྟོན་ཡོད་ན་འགྲིག་གོ་རེད། རི་ཊརན་བི་ཟ་དང་ཨེག་ཛིཊ་པར་མིཊ་ང་ཚོ་འོན་ཏེ་ད་ཁ་སང་འགྲོ་དུས་ཡིན་མ་ཤེས་གཞན་པ་ཨ་ཡོང་དཀའ་ངལ་མི་འདུག་ཡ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 ། ད་ངས་ཅི་ད་ལོག་ག་རོ་ཡ། ཨ་རི་རོ། ལོག་ག་ཡིན་གྱི་ཏིས་ད་ཡིན་ནས་གཅིག་པ་རེད་ནི། གཅིག་པ་རེད་ག་ཡ་མ་རེད། འགྲོ་སྟངས་གཅིག་པ་རེད་ག་ཡ་མ་རེད། ཏིས་རྔམ་དྲག་འགྲོ་སི་ཡ་ད་ཤི་གི་ད་མ་ང་ཁ་རི་ད་ད་ཁ་རི་ད་ང་ཉི་མ་རྒྱ་གར་བསྡད་དེ་རོ་ཡ། རྒྱ་གར་བསྡད་དེ་མི་ཕྱི་རྒྱལ་འགྲོ་ངེས་འགྲོ་ཡ་ད་ད་རིང་ཡ་ད་ཧག་མ་ད་རིང་གོ་སྐབས་རག་དུས་ཙམ་པ་ཡ་རྒྱ་གར་དྲན་ངེས་འགྲོ་ཡ་ཅིག་ཨི་མོ་ཤི་ནལ་འགྲོ་ཆ་དེ་ཤི་ཡ་ཧ་ཡ་གི། ཡིག་ཆ་བཏང་གི་འགྲོ་རྒྱུ་རོ་ཅིག་ཆ་གི་མི་རེད། རི་ཛལ་ལས་རྒྱུ་རོ་ཅིག་ཅིག་ཡ། འོན་ཏེ་འོན་ཏེ་ཕི་ལིང་སི་ལི་དེ་ཡ་འོས་ཤུགས་ཆེན་པོ་ཞིག་ཡ། པཱ་ལགས་མ་ཕོན་བཏང་ཡིན་པ། ག་རེ་པཱ་ལགས་མ། པཱ་ལགས་མ་ཕོན་བཏང་ཚར་ཡ། ཨ་ཡ་མ་ཡི་གཅིག་པ་གཅིག་ཡང་ལ་དེ་སོ། འོན་ཏེ་ང་དེ་མ་རབས་ཆེ་དེ་ཡིག་ཆ་དེ་ཚོ་གཅིག་ཡ་གཅིག་ཆོ་མེད་གི་ཁྱོད་ཚོ་སྐད་ཆ་ལབ་ཡོད་སོང་ཨ་མ་རི་པིཊ་བྱེད་ས་སོ། འོན་ཏེ། འདི་ཁ་ས་ཨི་མི་གྷི་རེ་ཤན་ཚར་ཚར་ན་ར་ཨ་ནི་ཕོན་བཏང་ལོ་ནང་མི་གུ་རུབ་ནང་ལ་མེ་སེ་ཇི་བཞག་ཡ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 ་ངས་ཅི་འདི་རེད་ལོན་ཌོན་ཝ་ཡ་རོ། ལོན་ཌོན་ལ་བཀའ་ཡི་རེད་གཅིག་ཡ་སི་ཊོབ། ཨ་ནི། ཨ་ལེ། ལོན་ཌོན་ག་རེ་ཨི་མི་གྷི་རེ་ཤན་དེ་ག་ནས། མ་རེད། དེ་ནས་རྒྱ་གར་ནས་ཚར་ཚར་ན་ཚར་རེད་ནས་ཕར་དཀའ་ངལ་ཡོད་མ་རེད། རྒྱ་གར་ད་ད་རེས་ཡིན་རོ། རྒྱ་གར་ད། ཨོ་ང་ཕ་ནས། IC་རོ་ཨ། IC་ར་པ་ཡང་འོན་ཏེ་ཏིས་ཅིག་ཁོང་ཚོ་མགོ་མ་ཚོས་སྙིང་རྗེ་ཏིས་ལྷག་ད་འོར་མ་གཞན་ཐར་གིར། ཨ་ལེ་ལེ། དཀའ་ངལ་ཡོད་མ་རེད། ཡ་ཡ་ད་སྨོན་ལམ་རྒྱག་སྨོན་ལམ་རྒྱག་ལ། འོ་ནར་ཝ་སི་ཆེ་དེ་ཤེ་ཡ། ཨོ་སྨོན་ལམ་རྒྱག་ཡིན་ལ། No, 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 no. ཝེ། ཁ་ཆེ། ཡ་ལ། ཁ་ཆེ་ཡོང་བ་དུས་ལ་འདྲ་ཁོང་ཝའི་ལ་འདྲ་ཝའི་ལ་འདྲ། ཡ་ལ། མི་ལ་མེ་ཀོ་སྟངས་སོ་བུ་མོ་དེ། ཅེས་དེ་ན་འགྲིག་དོ་ཡ། ཨ་རེ་ཡ་རེ་ཡ་གཉིད་ལམ་རེ་སྐོར་ནོ།